སྦས་ཡུལ་ནང་ཆེན་གྱི་རྒྱལ་རོང་ཁུག་པ་18། གནས་འདིར་དམ་པ་ཆོས་ཀྱི་རྒྱན་འདུལ་བའི་ངེས་དོན་གྱི་སྐྱེས་ཆེན་དུ་མ་དང་། རྒྱལ་སྲིད་ཀྱི་དབུ་འཕང་དགུང་ལ་མཐོ་བའི་ནང་ཆེན་རྒྱལ་རབས་རིམ་བྱུང་། བློ་གྲོས་དང་དཔའ་མཛངས་ལྡན་པའི་མི་རབས་མང་པོ་བསྐལ་པ་ནས་གནས་འདིར་འཚོས་ཤིང་རྒྱས་ཡོང་བ་ཞིག་རེད་ཨང་། ལོ་འཁོར་མགུ་རུའི་གནས་ལུང་འདིར་གདོད་མའི་བོད་རང་གི་ཐུན་མིན་ལོ་རྒྱུས་ཤུལ་བཞག་གི་དབུ་འཕང་དང་། གཡུང་དྲུང་བོན་གྱི་རིག་གཞུང་དང་ཤུལ་དངོས། ཁྲ་མོ་གླིང་གི་མཛད་པ་དང་འཕྲིན་ལས། དུས་སུ་མེ་ཉག་དང་སྡེ་དགེ་ཁྱུང་པོ་སོགས་ཀྱི་འདབས་འབྲེལ་ལོ་རྒྱུས་ཀྱིས་རབ་ཏུ་ཕྱུག་ཡོད་ཨང་། ང་ཚོའི་སྙན་ལམ་ནས་མཐོང་བ་འདི་ཡང་སྲིད་པའི་ས་རིམ་དུ་ས་རྒྱ་ཁྱོན་གྱི་གཤོག་སྒྲོའི་བསྐལ་པ་སུམ་བརྩེགས་ཀྱི་རྩིས་འཁོར་བཀྲམ་འདྲ། གདོད་མའི་བསྐལ་པ་ཆགས་དུས་ཀྱི་གཡུང་དྲུང་རིན་ཆེན་གྱི་ལས་ཀྱི་ལྕགས་ཐག་སྒྲིལ་འདྲ། འདི་ནི་ནང་ཆེན་རྒྱལ་རོང་ཁུག་པ་18ཀྱི་རྣམ་པ་དང་མཛེས་ལྗོངས་དངོས་དེ་རེད། མཛེས་ལྗོངས་དང་གྲོག་རོང་གི་གནས་འདིའི་ཉིན་སྲིབ་སྟོད་སྨད་སོགས་ནས་འགོ་བརྩམས་ཏེ། གནས་ལུང་འདིའི་གདོད་མའི་ཞིང་འབྲོག་གི་རིག་གནས་རིམ་གྱིས་དར་བར་མ་ཟད། མདོ་སྟོད་སྨད་ཀྱི་རིག་གནས་དང་ཚོང་དོན། ཆོས་ལུགས་དང་གྲུབ་མཐའ། སྲོལ་རྒྱུན་དང་ལག་ཤེས་སྒྱུ་རྩལ་སོགས་མཉམ་སྤུངས་དང་གབ་སྦས་ཀྱི་གནས་སུ་ཡང་གྱུར་ཡོད་ཨང་། དེའི་སྟབས་ཀྱིས་གནས་འདི་ནི་ད་གཟོད་རྣམ་ཤེས་དང་རུས་པའི་རྟེན། ལང་ཚོ་དང་སྐྱེ་བོའི་གཞིས་སུ་ཡང་གྱུར་ཡོད། 快手，拥抱每一种生活。